ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གླེང་མོལ་གྱི་ལེ་ཚན་ནང་ལ་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནང་རྟེན་གཞི་གནང་བའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་སྨོན་ལམ་རྒྱ་མཚོ་ལགས་དེང་སང་ཨ་མི་རི་ཀའི་ནང་དགོན་པའི་ཆེད་དུ་འཁོར་སྐྱོད་གནང་བཞིན་པའི་གོ་སྐབས་དེ་བཟུང་བྱས་ནས་འདི་ག་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་སྐོར་དང་དེ་མིན་གྱི་གནད་དོན་ཁག་ཅིག་གི་སྐོར་ལ་ཡང་དགེ་བཤེས་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀའ་འདྲི་དང་བཀའ་ལན་ཞུ་ཡས་ཀྱི་ལས་རིམ་ཅིག་དེ་གོ་སྒྲིག་ཞུ་གི་ཡིན། དགེ་བཤེས་ལགས་དུས་ཚོད་བཏོན་གནང་བ་དེ་ཨ་ནི་དེ་ཕེབས་བྱས་ནས་ངས་གདན་ཞུ་ཕུལ་བ་དེ་ལ་ཡང་ཞལ་བཞེས་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། དགེ་བཤེས་ལགས། ཐོག་མར་ང་ཚོས་ད་ལྟ་དེ་སྒོ་མང་གྲྭ་ཚང་གི་ད་ཅིག་གི་ལོ་རྒྱུས་ཀྱི་མ་ཅུང་ངོ་སྤྲོད་མ་ཞུ་སྔོན་ལ་ཡང་དགེ་བཤེས་ལགས་སྐུ་སྒེར་གྱི་ངང་ལ་ཡང་ཅིག་གི་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ང་རང་ཉིད་ཡིན་པ་ཡིན་ན་སྐྱེས་ས་དེ་ད་བོད་ཨ་མདོ་མཚོ་སྔོན་གཅན་ཚ། ད་གྲོང་ཚོ་བྱས་ན་རྨེ་རུ་ཞོལ་མ། འོ་དེ་ནས་བྱས་བྱས་ནས་ད་དེ་ནས་འཚར་ལོངས་བྱུང་། ནས་རིམ་པས་ང་ཚོའི་ས་གནས་དགོན་པ་དང་ཨ་ནི་གྲྭ་ཆས་ཀྱི་ལྟེ་བ་ནས་ཅིག་ད་རིག་གནས་ལ་སོགས་པའི་ཨ་ནི་ཅིག་ནང་ཆོས་ཀྱི་རིགས་མཚན་ཉིད་དང་དེ་ཚོ་སྦྱང་བ་བྱས། དེ་གཞུག་གུ་1991གི་ལོ་མཇུག་ད་92དེ་བ་ཡ་ད་བཙན་བྱོལ་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་མཇལ་ཁ་ཞུས། ཨ་ནི་དེ་གཞུག་གུ་ལ་ཡ་ད་སྒོ་མང་གྲྭ་ཚང་ནས་ད་ལོ་27ཟིག་ག་རང་གང་ད་སློབ་གཉེར་བྱས་ནས་ཅིག་དགེ་བཤེས་ཟིག་གི་ད་ཐོབ་པའི་ཁོངས་ནས་རེད་ལ། ལགས་ལགས། མིང་ལ་སྨོན་ལམ་རྒྱ་མཚོ་ཟེར་གི་ཡོད། ལགས་ལགས། དགེ་བཤེས་ལགས། ཐོག་མར་ད་དུ་བྱས་བྱས་བོད་ནང་ལ་ད་བོད་ཀྱི་ཐོག་མའི་གི་དུས་སྐུ་ངལ་གསན་སྦྱོང་དེ་གའི་གནང་བྱས་ནས་ད་ཨིན་ཇི་སྐད་ལ་མ་སོང་ནས་བེ་སི་ནི་རྨང་གཞི་རབ་དེ་ཁོ་དགེ་བཤེས་ལགས་ཀྱིས་བོད་རང་ལ་ཡང་བཏིང་གནང་པ་ཡིན་པ་འདྲ། ད་ལགས་ལགས། ད་རྒྱ་གར་སོགས་ལ་ཆིབས་བསྒྱུར་གནང་བྱས་ནས་མོན་གྷོ་བར་ད་ཕེབས་བྱས་ནས་ད་ཅིག་གི་དེའི་རྗེས་ལ་ཡང་ཅིག་སྐུ་ངལ་གསན་སྦྱོང་མུ་མཐུད་ནས་ད་གནང་བྱས་ནས་ད་ཡང་ཅིག་གི་ད་ངས་འདུག་པ་ཅིག་གི་ཁ་སོ་རེ་ཚོད་དཔག་རེ་བྱས་པ་ནི་དགེ་བཤེས་ལྷ་རམས་ཀྱི་འདི་ཅིག་ཕྱག་འཁྱེར་བཞེས་གནང་ཡོད་པ་འདྲ། ཨ་ནི་དེའི་ད་དེའི་ཐོག་ནས་ཅིག་དགེ་བཤེས་ལགས་ཀྱི་ཐུགས་ལ་ཡང་ད་དུ་དངོས་གནས་ཅིག་གི་རང་གི་བྱས་རྗེས་ལ་ཡང་ཅིག་གི་པ་ཅིག་གཟིགས་པ་ཡིན་ན་ག་འདྲ་ཞིག་དགོངས་ཀྱི་འདུག། ད་བྱས་རྗེས་ན་ད་ང་སོ་སོ་གི་ད་གྲྭ་པའི་ཟིག་ཡིན་པའི་ཁོངས་ནས་ད་འདི་རེད་བ། སོ་སོ་གི་ད་དམིགས་ཡུལ་དེ་དང་པོའི་དམིགས་ཡུལ་དེ་ནི་གདན་གྲྭ་ས་ཁག་སོང་ནས་ཅིག་སློབ་སྦྱོང་ཅིག་མཐར་ཕྱིན་པ་ཅིག་བྱེད་ཡ་གི་ད་འདོད་པ་འདྲ་བོ་རེད། དེ་ཡིན་པ་སོང་ཙང་སོ་སོ་གི་དང་པོའི་ད་བསམ་ཚུལ་ནང་བཞིན་གི་ད་ཅིག་ད་ལྷ་རམས་དགེ་བཤེས་ཟིག་ཐོན་པའི་ཁོངས་འདྲ་བོ་ཅིག་དེ་སོ་སོ་གི་ཅིག་བསམ་བློ་བཏང་ཚང་མ་ད་ཧ་ཅང་གྲུབ་འབྲས་ཆེན་པོ་ཞིག་ན་ཁག་པོ་རེད། ད་སོ་སོ་གི་ད་བློ་ཁ་དང་མཐུན་པའི་ཅིག་ད་འདོད་པ་འདྲ་བོ་ཚིམ་བསྡད་ཡོད་ལ། ལགས་ལགས་སོ། ལགས་ལགས་སོ། ད་སྤྱིར་བཏང་དགེ་བཤེས་ལགས་ཅིག་ཐུགས་སེམས་ཡ་སེམས་ཅིག་ད་ཅིག་གི་ཡོད་མ་རེད། ཡིན་ནའི་ད་རེད་བ་ཅིག་གི་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་ཆོག་ཤེས་ཟེར་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་ཡོན་ཏན་ཐོག་ལ་ད་ཕར་ཆོག་ཤེས་གནང་དེ་ད་ཅིག་ག་འདྲ་ཡིན་ན་བསམ་པར་ཐུག་ནས་རེད་བ། སུ་ཡིན་ནའི་ཅིག་ད་རུང་ང་ཡ་ཅིག་གི་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་མཁས་པ་ཆོས་མཁས་པའི་སྒང་ལ་མཁས་པ་མ་ཆགས་བར་དུ་ད་དངོས་གནས་ཅིག་ཏུ་མུ་མཐུད་བྱས་ཐུགས་བརྩོན་གནང་དགོས་ཅིག་གི་ཡིན་པ་ཅིག་ལ་དགེ་བཤེས་ལགས་ཀྱིས་མཁྱེན་གྱི་ཡོད་རེད། ད་དགེ་བཤེས་ལགས་ད་གང་ལྟར་ཅིག་གི་ད་ནི་ང་ཚོ་སྐབས་སུ་བབ་པ་ལ་ཡ་ཅིག་གི་འབྲས་སྤུངས་སྒོ་མང་གྲྭ་ཚང་སྐོར་ལ་ཡ་ཏོག་ཙམ་ང་ཚོས་དམིགས་སུ་བཀར་བྱས་བཀའ་མོལ་གནང་བའི་གི་ཅིག་གི་གོ་སྒྲིག་ཞུས་པ་སོང་ཙང་སྒོ་མང་གྲྭ་ཚང་གི་ད་ཅིག་གི་སྐོར་ལ་ཡ་ད་ཅིག་གི་བོད་ནས་འགོ་བཙུགས་བྱས་ནས་ད་ལྟ་རྒྱ་གར་གྱི་ལྷོ་ཕྱོགས་མོན་གྷོ་ད་དེ་བཞིན་མ་གནང་བར་དུ་ད་ཅིག་གི་ད་དེ་ནང་ལ་ཡ་ད་ལོ་རྒྱུས་ཐོག་ལ་ཡ་ཅིག་གི་ད་གནད་འགག་རབ་དང་ཅིག་གི་རྒྱབ་ལྗོངས་སོགས་དེ་འགྱུར་བ་ཆེན་པོ་རུ་ག་ག་རེ་ཕྱིན་ཡོད་ན། ལགས་སོ། ད་ང་ཚོའི་འབྲས་སྤུངས་སྒོ་མང་གྲྭ་ཚང་ད་སྤྱི་ལོ་རབ་བྱུང་བྱས་ན་རབ་བྱུང་བདུན་པའི་གི་ད་ནང་ལོ་སྤྱི་ལོ་1416ལོ་ལ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ནི་སྲས་ཀྱི་ཐུ་བོ་བུ་ཆེན་བཞི་གི་ནང་ལ་ཡ་བྱས་ད་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་བ་དན་པ་ཆེན་པོ་གི་ཕྱག་ཆེན་པོ་ད་བླ་མ་ཙོང་ཁ་པ་ཆེན་པོ་གི་དགའ་ལྡན་འགོག་པ་རི་ནས་གཏེར་དུ་བྱས་པའི་གི་ནི་དུང་བའི་ཡིན་གྱི་དེ་འདྲའི་རྩ་ཆེན་པོ་ཅིག་ཨ་ནི་ཕྱག་བཏང་གནང་བྱས། ཁྱེད་རང་གི་དེ་ལ་ཨ་ནི་རྟེན་གཙོ་བོ་བྱས་ནས་ནི་དགོན་པ་ཅིག་བཏབ་རོགས་བྱས། ཨ་ནི་མ་དགོན་ལས་བུ་དགོན་འདི་ཡག་པོ་ཡོང་། དེ་འདྲ་ཅིག་ད་ཚང་གི་ལུང་བསྟན་གནང་བ་ལ་བརྟེན་ནས་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་བ་དན་པ་ཆེན་པོ་མཆོག་གིས་ད་ང་ཚོ་ད་ལྟ་གི་ད་བོད་ཀྱི་འབྲས་སྤུངས་དེ་ཕྱག་བཏབ་པ་བྱས། དེ་ནང་ལོགས་ནས་ད་སྒོ་མང་གྲྭ་ཚང་ནི་གྲྭ་ཚང་ཐོག་མ་བྱས་ནས་སྒོ་མང་གྲྭ་ཚང་ད་གཙོས་བྱས་པའི་གྲྭ་ཚང་བདུན་ཡོད་པ་དེ་འདྲ་བྱས། ད་དེ་གཞུག་སྐབས་ལ་ད་རྒྱ་མི་གིས་ད་བཙན་འཛུལ་མ་བྱས་སྔོན་སྤྱི་ལོ་1959སྔོན་དེ་བ་ད་ཅིག་གྲྭ་ཚོགས་དང་ཧ་ཅང་ཆེན་པོ་ཕལ་ཆེར་4000་5000ཡོད་པ་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དེ་གཞུག་བོད་དུས་འགྱུར་སྒང་གི་ད་སྐྱབས་མགོན་ཆེན་པོ་ཁྲིད་ནས་ང་ཚོ་ཆ་ཚང་བཙན་བྱོལ་ཡོང་བ་བྱས། ད་ང་ཚོ་ཟེར་ན་དེ་སྐབས་ཀྱི་ནི་མི་རབས་རྒན་པ་དེ་ཚོ་བཙན་བྱོལ་ཡོང་བ་བྱས། བཙན་བྱོལ་ཕེབས་བྱས་ནི་གདན་ས་གི་ད་ཚོ་དེ་ང་ཚོ་རྒྱ་གར་གྱི་བྱང་ཕྱོགས་ང་ཚོ་སྔས་མ་སྦག་ས་ཟེར་ཡ་གི་ས་ཆ་ཅིག་ཡོད་རེད་ཟེར་གྱི་འདུག་ང་དེ་འགྲོ་ད་མ་མྱོང་། ལགས་སོ་ལགས་སོ། སྦག་ས་ས་ཆ་དེ་ནི་ད་ང་ཚོ་གདན་ས་གི་གསུམ་གི་ནི་དེ་ནི་ཅིག་གནས་སྐབས་རང་དེ་ནས་ཕྱག་བཏབ་པའི་དེ་འདྲ་བྱས། དེ་གཞུག་གུ་ད་ས་ཆ་ཁོ་རང་ཅིག་ ཚ་བ་བྱེད་ཡ་དེ་ནི་ཅིག་ཆ་རྐྱེན་དང་དེ་འདྲའི་གང་ལ་གང་ཆ་ཚང་གི་ཕྱོགས་ནས་དཀའ་ངལ་ཡོད་པ་བྱས། ནི་ལྷག་པར་དུ་ད་བོད་དང་དེ་འདྲ་ནས་གསར་འབྱོར་བ་ཡོང་ཧ་ཅང་གི་དཀའ་ལས་ཁག་པོ་བྱས། ད་རིམ་པས་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གཙོ་བྱས་པའི་ནི་བོད་གཞུང་གི་འདི་གི་འོག་ལ་ཐུགས་རྗེའི་འོག་ལ་ནི་ང་ཚོ་ལོ་བཞིན་གཅིག་ལོ་1969ལོ་ཡིན་པ་ཡོད། 69ལོ་དེ་བ་ལ་ནི་ཡ་མོན་གྷོ་རུ་ཅིག་ཆགས་ལ་ཡ་དེ་བྱས། ད་ངེད་ལ་སྦག་ས་ནས་ཕེབས་ཚར་མ་ཅི་ད་ང་ཚོའི་བོད་ནང་ལོགས་ཡིན་ན་ད་གྲྭ་བ་ད་4000 5000སོང་བ་དེ་འདྲའི་དགེ་འདུན་ཞལ་གྲངས་དེ་འདྲ་ཞིག་ཞུ་དགོས་རེད། ད་སྐབས་ལ་ང་ད་ཕེབས་མ་ཐུབ་པ་ཅིག་ང་ཚོ་སྦག་ས་ཡོད་ཙམ་པ་ཕལ་ཆེར་ང་ཚོ་སྒོ་མང་གྲྭ་ཚང་ཁོངས་གཏོགས་ཀྱི་ད་དགེ་འདུན་པ་100ཡོད་མེད་ཅིག་མ་གཏོགས་ཕེབས་ཐུབ་ཡོད་མ་རེད། དེའི་ནང་ལོགས་ནས་ད་ཕར་མོན་གྷོ་འདོད་རྒུ་གླིང་ཕར་ཕེབས་ཚང་མ་ལ་ཧ་ལམ་60ཙམ་མ་གཏོགས་ཡོད་མེད་པ་ཅིག་ད་60བོ་དེ་གི་ད་ཅིག་རྨང་གཞི་འདྲ་བོ་ཚུགས་ཟེར་གོ་རེད། ད་རྨང་གཞི་ཚུགས་ནས་ད་རིམ་པས་རིམ་པས་ད་ཅིག་ཧི་མ་ཅལ་མངའ་སྡེའི་ངོ་ཞོག་དང་ནི་འབྲུག་ཡུལ་ལ་སོགས་པའི་དེ་འདྲའི་གྲྭ་རྒྱུན་ཁ་ཤས་ཁ་ཤས་ཕེབས་པ་བྱས། ནི་སྐབས་ཅིག་ལ་དགེ་འདུན་ཞལ་གྲངས་300ཡས་མས་ཅིག་བཞུགས་ཡ་དེ་འདྲའི་ཁ་ཤས་བྱུང་འདུག་ལ། དེའི་གཞུག་གུ་སྤྱི་ལོ་1980ཐམ་པ་ཡས་མས་དེ་ལ་ད་རྒྱ་མི་གི་ཅིག་སྲིད་ཇུས་ཕྲན་བུ་གུ་ཡངས་པའི་ཐོག་ནས་ད་ང་ཚོ་བོད་ནས་ཡང་ད་གསར་འབྱོར་བ་དེ་ཚོ་མང་པོ་ཡོང་བ་གི་འགོ་ཚུགས་བྱས། ད་རིམ་པས་གྲྭ་རྒྱུན་དཔེ་མང་པོ་ཕེབས་པ་བྱས། ཨ་ནི་ད་ད་ལྟའི་ཆ་ལ་ད་ད་ལྟ་བར་དུ་ད་བོད་ཀྱི་ད་གསར་འབྱོར་བ་དེ་ཚོ་གཙོས་བྱས་པའི་གྲྭ་རྒྱུན་ག་ཚོད་བཞུགས་ཡོད་ཟེར་ན་ནི་2300ལྷག་ཙམ་དེ་འདྲ་བཞུགས་ཡོད་རེད་ད་ལྟའི་ཆ་ལ། དེའི་ནང་ལོགས་ལ་ད་ཅིག་རེད་དེ་ད་ལོ་10གི་ནང་ལོགས་དེ་བ་ལ་ནི་ད་ཕལ་ཆེར་བོད་ནས་གསར་འབྱོར་བ་ཡོང་བ་ཧ་ལམ་མཚམས་ཆད་པ་འདྲ་བོ་རེད། ད་ང་ཚོའི་སྒོ་མང་གྲྭ་ཚང་གཅིག་པུ་བ་མ་རེད། འབྲས་སྤུངས་གཅིག་པུ་བ་མ་རེད། སྤྱི་ཡོངས་ཀྱི་ད་སློབ་གྲྭ་ཁག་ཡིན་ན་ད་ནི་སྤྱིར་བཏང་སྐྱབས་བཅོལ་ལ་ཡང་བཙན་བྱོལ་ལ་ཕེབས་མཁན་ད་ཧ་ཅང་ཡོང་རྒྱ་མི་གི་བཀག་འགོག་དང་ད་ཆ་རྐྱེན་མང་པོ་ཟིག་ལ་བརྟེན་ནས་ད་ཡོང་མ་ཐུབ་པ་དེ་འདྲ་ཆགས་བྱས། ད་ང་ཚོའི་ད་ལྟའི་ཆ་ལ་གྲྭ་རྒྱུན་མང་ཆེ་བ་དེ་ཧི་མ་ཅལ་དང་ཧི་མ་ཅལ་མངའ་སྡེ་དང་ནི་འབྲུག་ཡུལ་དེ་དེ་ཅིག་བལ་ཡུལ་མཚོན་པའི་ཨ་ནི་མོན་ཡུལ། མོན་ཡུལ། མོན་ཡུལ་ཁུལ་དུ་ནས་ཏོག་ཙམ་བྱས། འདི་མང་ཆེ་བ་འདི་ད་ལྟའི་ཆ་ལ་སོག་ཡུལ་ནས་ཨ་ནི་གྲྭ་རྒྱུན་མང་པོ་ཕེབས་པ། ད་ལྟའི་ཆ་ལ་ང་ཚོ་སོག་ཡུལ་སོག་པོ་ནས་ཕེབས་པའི་གྲྭ་རྒྱུན་600ལྷག་དེ་འདྲ་ཞིག་ཡོད་ལ། ཨ་མ་ཞེ་དྲག་ཡག་པོ་རེད། མང་པོ་ཡོད། ལགས་ལགས་སོ་དགེ་བཤེས་ལགས། དེ་འདྲ་བྱེད་དུས་ད་གིན་ངས་ཀྱི་ང་རང་རང་གིས་བཀའ་འདྲི་ཞུ་བ་སོང་བས་དགེ་བཤེས་ལགས་ཀྱིས་ཐོག་མ་དབུ་འཛུགས་གནང་སོང་འདུག་ཅེས་ཞུ་བ་ཡིན། ཨ་ནི་གང་ལྟར་ཅིག་གི་ད་རྒྱ་མི་གི་ཁ་སོ་རེད། ད་རྒྱ་བོད་ས་མཚམས་དེ་བཀག་པའི་གི་ཉེར་ལེན་ལ་བརྟེན་ནས་ད་ཅིག་གི་བོད་ནས་ཚུར་ལ་ཡ་ད་དངོས་གནས་ཅིག་གི་དགེ་འདུན་རེད། ད་ནི་གཞོན་ནུ་ཚུར་ཕེབས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གི་ད་ཆགས་པ་མ་ཟད་ཧ་ལམ་ད་ཆ་བཀག་པ་ཁོ་རང་བཀག་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཅིག་ལ་ད་ཅིག་གི་གདན་ས་ཁག་དེ་གའི་ངོས་ནས་མུ་མཐུད་ནས་ཅིག་ཁ་སོ་རེ་ཡུན་གནས་གནས་ཐུབ་དགོས་པའི་ཆེད་དུ་ད་ཡང་ཅིག་གི་དཔེར་ན་ཅིག་ཐབས་ལམ་ཅིག་ག་རེ་ནས་འཚོལ་དགོས་ཀྱི་ཡོད་རེད། ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་རིང་ནས་གསུང་ཡ་ལ་ཡ་ད་ཅིག་གི་རྩ་བའི་ང་ཚོ་བོད་པ་རེད་དེ། ཡིན་ནའི་ཧི་མ་ལ་ཡ་རི་རྒྱུད་ཀྱི་ད་བོད་པ་མི་མང་ཕལ་ཆེ་བ་ཅིག་ང་ཚོའི་སྐད་ཡིག་དང་རིག་གཞུང་དང་གང་ཅིའི་ཐོག་ནས་ད་ཅིག་བོད་པ་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་པ་སོང་ཙང་། དེ་གའི་ཁུལ་གྱི་ནང་ལ་ད་ཅིག་གི་ང་རང་ཚོ་གི་ཅིག་ཡིན་གཅིག་མིན་གཅིག་པའི་བོད་སྐད་ཕར་ཅིག་སྤེལ་དགོས་རེད་ཟེར་ད་གསུང་གི་ཡོད་མ་རེད། ཡིན་ནའི་ད་ནང་ཆོས་དེ་ང་ཐུན་མོང་གི་ཅིག་གི་ད་སོ་སོའི་གི་ག་རེ་རིག་གཞུང་ཅིག་ཡིན་པ་སོང་ཙང་དེ་ད་ཅིག་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ་རེད། ཨ་ནི་ས་ཁུལ་དེ་གའི་མི་མང་ཚོས་གི་དེ་འདྲ་གི་དོ་སྣང་ཅིག་གི་ད་གནང་གི་ཡོད་པ་སོང་ཙང་ད་གདན་ས་ཁག་ནང་དེ་འདྲ་ཅིག་གི་ཁོ་རང་ཚོ་ཕེབས་ཐུབ་པ་དེ་དངོས་གནས་ཡག་པོ་ཡིན་པ་ཅིག་ལ་ཡ་ཚང་མས་ངོས་འཛིན་གནང་ཐུབ་དཀའ་བ་རེད། ནས་དགེ་བཤེས་ལགས་སྐུ་སྒེར་གྱི་ཐོག་ནས་ད་དེ་དངོས་གནས་ཅིག་ད་བོད་ནས་ད་བོད་པ་ཚོ་ཕེབས་ཐུབ་ཀྱི་ཡོད་མ་རེད། སྐུ་ཞབས་ཚོ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ནས་ད་རྒྱ་གར་ནང་ལ་ཡ་ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་ཧི་མ་ལ་ཡའི་ཁུལ་ནས་དེ་འདྲ་ཅིག་ད་སྒྲ་འཇུག་གསར་པ་སྤེལ་ནས་ཕེབས་ཏེ་ཡག་པོ་རེད་དགོངས་ཀྱི་ཡོད་ན། ལགས་སོ། དེ་ད་ད་ལྟའི་ཆ་ལ་ད་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་བོད་ནས་གྲྭ་རྒྱུན་ཧ་ལམ་ད་མཚམས་བཞག་པ་འདྲ་བོ་རེད། ཕེབས་མ་ཐུབ་པ་ད་ཧ་ལམ་རེ་ཟུང་རེ་ཟུང་ད་དཔེ་ཉུང་ཉུང་རེད། ལོ་གཅིག་གི་ནང་ཐེངས་མ་མི་གཅིག་རེ་ད་ཕེབས་མ་ཐུབ་མ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་དེ་ཡང་ཅིག་དམིགས་བསལ་གྱི་ད་ཅིག་ཁོང་ནས་ཀྱང་ལག་འཁྱེར་དང་དེ་འདྲ་ཡོད་པའི་སྒང་ནས་ཡོང་དགོས་མ་གཏོགས་ད་གཞན་པ་ཅིག་སྔོན་མ་ང་ཚོས་ཡོང་བ་ནང་བཞིན་ས་མཚམས་བརྒལ་ནས་རྐང་པ་བརྒྱབ་ནས་ཅིག་ཡོང་བ་ཅིག་བ་དེ་ད་ཧ་ཅང་མི་སྲིད་པ་འདྲ་བོ་ཆགས་བསྡད་ཤག་ད་ང་སྒེར་གྱི་བསམ་ཚུལ་ལབ་ན་ད་རང་རེད། ད་སྤྱིར་བཏང་དཀའ་ངལ་དེ་ང་ཚོས་ད་འབྲས་སྤུངས་གཅིག་པུ་སྒོ་མང་གཅིག་པུ་མ་རེད། འབྲས་སྤུངས་གཅིག་པུ་མ་ནི་དགོན་པ་གདན་ས་ཁག་གཅིག་པུ་མ་རེད། སློབ་གྲྭ་ཁག་རེད། སློབ་གྲྭ་ཁག་དང་ཡོངས་རྫོགས་ལ་ད་ང་ཚོ་སྤྱི་པའི་གི་ད་བཙན་བྱོལ་གཞུང་ལ་དཀའ་ངལ་དེ་འཕྲད་བསྡད་པ་སོང་ཙང་ད་དེ་དམིགས་བསལ་གྱི་ད་ང་ཚོས་ཕ་གི་ནས་ཡ་བོད་ནས་ཡ་མི་ཡ་ལེན་ཡ་གི་ཐབས་ལམ་དེ་འདྲའི་ཧ་ཅང་ཁག་པོ་རེད། འབྲེལ་བ་དེ་འདྲ་རྒྱ་ནག་གི་ད་སྒྲིག་གཞི་དམ་པོ་རེད་བ་ཡ། ཆབ་སྲིད་ཀྱི་ཐོག་ལ་ཧ་ཅང་དམ་པོ་རེད། སོང་ཙང་ད་ད་གིན་གོང་ལ་གསུངས་པ་ནང་བཞིན་ནི་གོང་ས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་པ་ནང་བཞིན་ད་ཅིག་ད་ཧི་མ་ཅལ་མངའ་སྡེ་གཙོས་བྱས་པའི་ད་ང་ཚོའི་ཅིག་བོད་རིགས་དང་ཁ་གཏད་ཚོ་ད་དེ་བྱས་ནི་གཞན་པ་ཅིག་ང་ཚོའི་ད་ ཚོགས་ཡིག་གི་རིགས་དེ་ང་ཚོ་སྒོ་མང་གྲྭ་ཚང་ཡིན་ན་ད་ཚོགས་ཡིག་ཆ་ཚང་ཅིག་ཐོས་བསམ་ཐོས་སྒོམ་སྒོ་མང་གྲྭ་ཚང་ཆགས་བསྡད་པ་རེད། དེའི་ཕྱོགས་དེ་ལ་ད་ཡ་ཅིག་གྲྭ་རྒྱུན་ཚུར་ལེན་པ་ཡིན་ན་འདྲ། ཨ་ནི་ཁ་ཤས་ཕར་དེ་དགེ་བཤེས་དོན་ཐོག་ཚོ་ཕར་སོང་ཕ་གི་ལ་ཨ་ནི་གང་ཐུབ་ཐུབ་ཀྱིས་ཅིག་ང་ཚོས་ད་དགོན་པ་ཁག་ཕེབས་པ་བྱས་ནས་མཚན་ཉིད་ཀྱི་གཞུང་དེ་ཕར་ཅིག་དར་སྤེལ་བཏང་ན་ད་རིམ་པས་རིམ་པས་སྐབས་ཅིག་ལ་ཡང་ཅིག་ཕར་ཚུར་འདི་གྲྭ་རྒྱུན་གྱི་ཕྱོགས་ལ་དེ་ཅིག་ཡང་ཚུར་ལེན་ཡ་དང་དེ་འདྲའི་ཐོག་ལ་ཅིག་ཐབས་ཤེས་འདྲ་པོ་ཅིག་ཡོང་གི་དྲན་སོང་ད། ལགས་ལགས་དགེ་བཤེས་ལགས། ད་གལ་ཆེ་ཤོས་གང་རེད། ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་མིན་ལྷག་པར་དུ་དེ་དགོན་སྡེ་ཁག་རེད་འཛིན་སྐྱོང་དེ་གལ་ཆེན་པོ་ཡིན་པ་གསུངས་སོང་། ད་ཞིབ་ཕྲ་ཞེ་དྲག་མ་དགོས་པ་བྱས་བྱས་ང་ཚོ་སྒོ་མང་གྲྭ་ཚང་གི་དཔེར་ན་ཅིག་ད་ཉིན་རེ་ཉིན་རེ་གི་ཅིག་ད་སྐུ་ཞབས་རྣམ་པ་ཚོ་གི་ཤེས་ཡོན་སྐུ་ཡོན་གསན་སྦྱོང་གནང་ཡ་ད་ཨ་ནི་འཛིན་སྐྱོང་རེད། གང་ཅིག་ད་ཅིག་མང་པོ་ཅིག་འཁོར་བ་ད་ཅིག་གི་སྒྲིག་འཛུགས་གནང་དགོས་ཡ་གི་བྱེད་སྒོ་མང་པོ་ཞེ་པོ་ཅིག་དེ་གས་ད་ཅིག་ཚགས་ཚུད་པོ་བྱུང་ཡ་ལ་ཡ་ད་མི་ག་ཚོད་རེ་ཅིག་དེ་ནང་ཞུགས་ཡོད་པ་ཡིན་ན་ག་འདྲས་གནང་ཡོད་ན་བསྡུས་བསྡུས་ཅིག་གསུངས་དང་། ལགས་སོ་ལགས་སོ། ད་ང་ཚོའི་གྲྭ་ཚང་ཡིན་པ་ཡིན་ན་ད་ཕལ་ཆེར་མང་ཆེ་བ་གཅིག་པ་རེད། ང་ཚོ་ཡིན་པ་ཡིན་ན་ད་ཅིག་སྟངས་འཛིན་གནང་མཁན་གྱི་མཁན་རིན་པོ་ཆེ་དབུ་ཁྲིད་པའི་ཐོག་གི་ད་འཛིན་སྐྱོང་ལྷན་ཚོགས་ཟེར་ཅིག་ཡོད་རེད། གཙོ་བོ་དང་པོ་མི་སྔོན་མ་ཡིན་ན་མི་གསུམ། ད་ལོ་མི་གཉིས་འདྲ་བོ་དེ་འདྲས་འཛིན་སྐྱོང་ལྷན་ཚོགས། ད་ཁོ་མ་འོངས་འཛིན་སྐྱོང་ལྷན་ཚོགས་ཅིག་ད་མ་འོངས་པ་གི་ནི་ཅིག་བྱེད་སྟངས་ག་འདྲ་ག་འདྲ་ཡིན་པ་དེ་ལ་ཅིག་ད་དཔལ་འབྱོར་ག་ནས་འཛིན་སྐྱོང་གནང་ཨང་དེ་གཅིག་བྱས། ད་སྤྱི་པའི་རྒྱུན་ལས་ཟེར་འདྲ་བོ། ང་ཚོའི་ཕྱག་མཛོད། ང་འདི་སྔོན་ལ་ལོ་ཤས་ཕྱག་མཛོད་བྱས་མྱོང་། ཨ་ནི་ཕྱག་མཛོད་ད་ང་ཚོའི་དགོན་པ་ན་ཡོད་མཁན་ཕྱག་མཛོད་མི་གྲངས་ཧ་ལམ་10་ལྷག་ཙམ་ཡོད་རེད། དེའི་ནང་ལོགས་ད་ཁ་ཤས་རྩིས་པ་བྱས། དངུལ་གཉེར་བྱས། ཨ་ནི་ཕྱག་མཛོད་འགྲུལ་པ་བྱས། ཨ་ནི་ཁ་ཤས་ཅིག་གིས་ད་ཐབ་ཚང་གི་སྡེ་ཚན་གྱི་ཡང་འགན་འཛིན། ཨ་ནི་ཅིག་སྐུ་མགྲོན་ཡར་མར་སྣེ་ལེན་བྱེད་ཡག་གི། ཨ་ནི་ཡང་ཕྱི་འབྲེལ་གྱི་ཕྱག་མཛོད། འོ་དེ་འདྲའི་སྡེ་ཚན། དྲུང་ཡིག་དང་མཐུན་པའི་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ཆ་ཚང་གིས་ད་ཉི་མ་རེ་རེ་ང་ཚོའི་ལས་ཁུངས་ཚད་ལྡན་ནང་བཞིན་ཉི་མ་རེ་རེ་ལ་ཆུ་ཚོད་8་8་ལ་ནི་ཕྱག་ལས་གནང་བ་བྱས། ཨ་ནི་ད་སོ་སོའི་ས་ནས་འདི་འདྲས་གནང་དགོས་རེད་ལ། ལགས་ལགས། ད་རྣམ་པ་ནས་སྒོ་མང་གྲྭ་ཚང་གི་ནང་བཞིན་པ་ད་ཅིག་པ་ན་ཅིག་གི་སེ་ར་འདྲ་པ་ཨ་ནི་འབྲས་སྤུངས་བློ་གསལ་གླིང་དུ་ཁོ་རང་ཚོ་སྐུ་ཞབས་མང་པོ་ཅིག་ད་ལོ་ལྟར་རེ་བཞིན་པ་ན་ཅིག་གི་ད་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡང་ད་མཛད་འཕྲིན་འདྲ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 ་ཅིག་སྤེལ་གནང་གི་ཡོད་པ་རེད། ཨ་ནི་ད་རྣམ་པ་ཚོ་དཔེར་ན་ད་ད་ལོར་ཆ་བཞག་པ་ན་ལོ་སྐར་མ་གཅིག་ཙམ་ཞིག་རིང་ལ་ཨ་མི་རི་ཀའི་ཁུལ་ལ་ཡང་མངའ་སྡེ་མང་པོ་ནང་ལ་འདུག་སེ་བྱས་ཆོས་ཕྱོགས་མཛད་འཕྲིན་སྤེལ་གནང་ཡོད་པ་རེད། དེ་འདྲའི་སྤེལ་བའི་སྒང་ལ་ད་མཛད་སྒོ་ནང་ལ་ཡང་རྣམ་གྲངས་ག་རེ་ག་རེ་ཞིག་གི་ཕྱག་ལེན་བསྟར་གནང་གི་ཡོད་ན། ད་ང་ཚོ་ད་མཛད་སྒོའི་རྣམ་གྲངས་ལ་ན་ད་གཙོ་བོ་ད་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་རང་གསུངས་བསྡད་པ་རེད། ད་ང་ཚོའི་དགོན་པ་ཁག་ཡིན་ན་འདྲ། ཨ་ནི་སྒེར་བ་གི་ནི་དགེ་འདུན་ད་སོ་སོའི་མི་རེ་ངོ་རེ་ཡིན་པ་ཡིན་ན་འདྲ། ཨ་ནི་ཅིག་སོ་སོ་གཅིག་པོ་རང་གི་ཐོག་ནས་དེ་ག་བསྡད་ཡོད་མ་རེད། ཨ་ནི་ང་ཚོས་ལྷག་པར་དུ་ང་ཚོའི་ནང་པ་ཅིག་ཡིན་པ་སོང་ཙང་། ཨ་ནི་སོ་སོའི་གི་ད་ནང་པའི་གི་སྐད་ཡིག་འདིའི་ཐོག་ལ་ཡ་ད་མི་མང་ལ་ནི་ག་འདྲ་བྱས་ནས་ཞབས་ཞུ་སྒྲུབ་དགོས་འདུག་ལྷག་པར་དུ་ནི་དགེ་འདུན་པ་དེ་ཚོ་ཡ་ད་དུས་རབས་20་པའི་ནི་ད་སྐུ་ཞབས་འདྲ་བོ་དེ་འདྲ་གནང་དགོས་རེད། དེ་ཡིན་པ་ཡིན་ན་ཅིག་དུས་རབས་20་པའི་ཟེར་བ་དེ་ག་རེ་ཟེར་ན་ཅིག་གསང་ལ་ང་དང་དེ་འདྲའི་སྐད་ཆ་མ་རེད། ཨ་ནི་ཅིག་སོ་སོ་ཅིག་གཅིག་པོ་བྱས་ནས་ནི་ཁ་ཁུ་སིམ་པོ་བྱས་ནས་སྒོམ་རྒྱག་ཡ་དེ་མ་ཡིན་པ། རི་ཁྲོད་བྱས་ནས་མ་གཞི་ནས་རི་ཁྲོད་བྱེད་ཡ་དང་དུ་ཡག་པོ་འདུག་ད་མི་མང་ལ་ཕར་ཞབས་ཏོག་སྒྲུབ་ནས་ལྷག་པར་དུ་བོད་མི་མང་དེ་ལས་བརྒལ་ནས་ད་ཅིག་རྒྱལ་ཁབ་གཞན་པ་ལ་སོ་སོའི་རིག་གཞུང་གི་ཐད་ནས་ད་ཞབས་ཏོག་སྒྲུབ་ཡ། དེ་འདྲའི་ཁ་ནང་གནང་དགོས་པ་རེད་ལ། དེའི་ནང་བཞིན་ང་ཚོ་ཡི་དེ་ད་ཅིག་ལོ་རྟག་པར་ར་ཞིག་ང་ཚོ་འཁྲབ་སྟོན་ན་ཕལ་ཆེར་འཁྲབ་སྟོན་སྟངས་འཛིན་གནང་མཁན་ད་ང་ཚོ་ད་ལྟ་ཨ་རི་གི་ཆང་ངོ་ཞོ་ཨ་ནི་ཁེན་ཊ་ཀི་ནང་ང་ཚོ་ཆོས་ཚོགས་ཨ་ནི་ཚོགས་གཙོ་དགེ་བཤེས་ར་ཇི་ལ་ཞུ་དགོས་རེད། དགེ་བཤེས་ལྷ་རམས་པ་ཁོང་ད་ལོ་བཅུ་གྲངས་ཙམ་གྱི་སྔོན་ལ་ཨ་ནི་ཕལ་ཆེར་ང་ཚོ་ད་ཁོ་ཚོའི་རོགས་རམ་ལ་བརྟེན་ནས་ད་ལོ་རེ་རེ་ལ་ང་ཚོ་འཁྲབ་སྟོན་མི་གྲངས་བརྒྱད་ལས་བདུན་དང་བརྒྱད་དེ་འདྲས་ཀྱིས་ནི་རྒྱལ་ཡོངས་དེར་སྐོར་གཡེང་དེ་འགྲོ་དགོས་རེད་ཟེར། ད་ཡིན་པ་ཡིན་ན་དེ་གི་ད་ལས་རིམ་འདྲ་པོ་ག་རེ་ག་རེ་ཟེར་ན། ད་ང་ཚོ་གཙོ་བོ་དེ་བོད་པའི་ད་ཐུན་མོང་མ་ཡིན་པའི་རིག་གཞུང་དང་། ཨ་ནི་ཅིག་ད་གོམས་གཤིས་ཟེར་ན་འདྲ། ཨ་ནི་ཅིག་ད་གཙོ་བོ་བྱས་ཨ་ནི་ནང་ཆོས་ཀྱི་སྐོར་ནས་དེ་འདྲ་བྱས། ཅིག་སོ་སོ་གི་བསམ་བློ་བཏང་སྟངས་དང་། ཨ་ནི་ཅིག་ད་ཞི་བདེ་དང་དེ་འདྲའི་ག་རེ་ག་རེ་ཡོང་གི་འདུག་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དཔེ་དེ་ཅིག་སེམས་པ་སྒང་ལ་དངངས་སྐྲག་ཐེབས་འདུག་ཡ། དེ་གི་ད་དེ་ཚོ་ཡ་ག་རེ་ག་རེ་རོགས་པ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་བྱས་ཨ་ནི་ཡང་ཅིག་དཀྱིལ་འཁོར་འདྲ་བོ་དེ་འདྲའི་བཞེངས་སྐྲུན་བྱས། ཨ་ནི་ཞལ་འདོན་གསུང་དགོས་ཙང་ཡང་ཞལ་འདོན་འདྲ་བོ་དེ་འདྲའི་ཁ་ཤས་གོ་སྒྲིག་གནང་། ཞལ་འདོན་གསུངས། ཨ་ནི་ཞོར་ལ་ཡང་ད་ང་ཚོ་ཅིག་དཔལ་འབྱོར་གྱི་ཡང་ཅིག་འཚོལ་སྒྲུབ་འདྲ་བོ་ད་ཞབས་འདེགས་སུ་མཚོན་པའི་ཨ་ནི་ང་ཚོ་བོད་པའི་གི་ད་ཅིག་བོད་ཆས་ཀྱི་བོད་ཀྱི་ནང་བསྟན་དང་འབྲེལ་བའི་ཨ་ནི་ཅ་ལག་ཟེར་མ་སོང་དེ་ཚོ་ཁ་ཤས་ཁ་ཤས་ཨ་ནི་ཡ་འགྲེམས་སྤེལ་གྱི་ཁོ་ཚོ་དེ་ལ་ཡང་ཞབས་འདེགས་འདྲ་བོ་དེ་གི་བ་དང་བསྟུན་པའི་ཨ་ནི་ཞབས་འདེགས་འདྲ་བོ་རྒྱག་རྒྱུ་དེ་ཆ་ཚང་ད་ཡང་ང་ཚོ་ཕ་གི་ལ་ད་སྒོ་མང་གྲྭ་ཚང་གི་གྲྭ་པ་2000་ལྷག་ཟིག་དེ་གི་རང་གི་ད་ཅིག་ཞལ་ལག་དང་ཨ་ནི་ཅིག་སྨན་ཡོན་དང་ཨ་ནི་འཕྲོད་བསྟེན་གྱི་ཕྱོགས་རང་དང་ནས་ཨ་ནི་དེ་འདྲས་བྱེད་པ་ལ། དེ་ཆ་ཚང་ཡ་ད་སྟངས་འཛིན་གཙོ་བོ་སྟངས་འཛིན་བྱེད་མཁན་དེ་ང་ཚོ་ད་ཕ་གི་ལ་སྒོ་མང་གྲྭ་ཚང་གི་ནི་ཕྱག་མཛོད་བྱས། ཁོ་ཚོ་ཡ་ད་རྩིས་ཁྲ་དང་ཧ་ཅང་གི་རྩིས་ཁྲ་ཡག་པོ་དེ་སང་གཞུང་རྩིས་འགྲོ་གི་རེད་ལ། ད་དཔེ་ ཧ་ཅང་ཆ་ཚང་གི་དེ་འདྲ་ཅིག་བསྔགས་བརྗོད་གནང་གི་འདུག་སྒོ་མང་གྲྭ་ཚང་གི་རྩིས་ཁྲ་དེ་འདྲ་འདྲའི་ནང་གི་མ་འདྲ་བ་ཅིག་རེད་ཤག་ཟེར། ང་དེ་སྔོན་མ་ལས་ཀ་བྱས་ཉམས་མྱོང་ཡོད་རེད། རྩིས་ཁྲ་དེ་ཧ་ཅང་ཞིབ་ཚགས་པོ་གཞུང་ཚུལ་འགྲོ་བ་དེ་འདྲས། འོ་དེ་འདྲས་ཆ་ཚང་སྟངས་འཛིན་བྱས་ཏེ་ང་ཚོས་ད་ལྟ་གི་དཔེ་ཆ་དེ་ད་འདི་ངོ་དེ་དེ་ཟེར་བ་དེ་ཆ་ཚང་ཕ་གིར་བཏང་ཡ་དེ་འདྲས་ཡིན། ཨ་ནི་དེ་བཞིན་ད་ང་ཚོས་ད་ལྟ་འདིར་ཕེབས་ནས་ད་མང་ཆེ་བ་གི་ད་ལྟའི་ཆ་ལ་ད་ཟླ་བ་གཉིས་གསུམ་མ་ཟིན་འགྲོ་གི་རེད། ད་ལྟའི་ཆ་ལ་ནི་ང་ཚོ་ད་མང་ཆེ་བ་སློབ་གྲྭ་ཁག་དང་ཅིག་ང་ཚོའི་རྒན་གསོ་ཁང་། ཨ་ནི་ཡང་ཅིག་ནད་པའི་གི་སྡེ་ཚན། ང་ཚོའི་ཅིག་དབང་པོ་སྐྱོན་ཅན་གྱི་དེ་འདྲའི་སྡེ་ཚན་མང་པོ་འདུག་ལ། འོ་དེ་ཚོའི་ནང་ལོགས་ལ་ཤུགས་ཆེན་པོ་དེ་འདྲའི་དར་སྤེལ་གཏོང་གི་ཡོད་ལ། ལགས་ལགས། ད་ལྟ་ངས་སྔོན་མ་ལས་རིམ་འདི་འདྲ་བོ་དེ་འདྲའི་ཁ་ཤས་ཅིག་བྱེད་མྱོང་ཡོད། དེའི་ནང་ལ་ཅིག་ག་རེ་ཟེར་ན་ད་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་དཀའ་ངལ་མ་ཡིན་པའི་ཅིག་སེམས་ཀྱི་དཀའ་ངལ་དང་དེ་འདྲ་བ་དང་ཅིག་ཨ་ནི་སྤྱི་ཚོགས་ནང་གི་འཁོན་རྩོད་དང་ད་མ་འདྲ་ཅིག་ལྷག་པར་དུ་ད་ཅིག་ཉལ་ཐ་འཐེན་མཁན་ལ་སོགས་པ་དེ་ད་དབུལ་ཕོངས་ཀྱི་བྱེད་པ་ད་དུ་བ་ཡིན་ན་ཅིག་ཧོམ་ལེ་སི་ཟེར་ཅིག་སྤྲང་པོ་ཚོར་འདི་རོ། ད་དུང་ཚོད་དེ་མང་པོ་ཅིག་ཨ་ནི་ནག་ཉེས་ཀྱི་ལས་ཀ་ཞེ་པོ་ཅིག་བསགས་མཁན་མང་པོ་ཞེ་པོ་ཅིག་བཙོན་ཁང་ནང་ལ་ད་ཕལ་ཆེར་ཨ་མི་རི་ཀ་ནང་ཕལ་ཆེར་ནང་ལ་བཙོན་ཁང་ཧ་ལམ་ཅིག་མང་ཤོས་ཡོད་པ་ཅིག་ལ་ཡ་མང་པོ་ཅིག་གིས་ད་འཛམ་བུ་གླིང་གི་སྤྱིར་བཏང་བརྩི་གི་ཡོད་རེད། དེ་གས་ལ་ཡ་ད་ཅིག་མིའི་སེམས་ལ་ཡ་ཅིག་བཟོ་ལྟ་བཟོ་ཡ་ལ་ཆེད་དུ་ཡང་ཅིག་གི་སྐུ་རྣམ་པ་ཚོ་ཕེབས་པའི་གི་ལས་ཤོག་གི་མཛད་རིམ་གྱི་ཁོངས་ལ་ཡ་དེ་འདྲས་རེད་ཅིག་ཡང་ཁ་ཤས་གསུངས་ནས་བཙོན་ཁང་ནང་ལ་ཕེབས་བྱས་དཔེར་ན་ད་ཅིག་གི་བཙོན་པ་ཚོ་ལ་མར་སློབ་སྟོན་གནང་ཡ་རོགས་དེ་འདྲས་གནང་གི་ཡོད་པ་འདྲ། སྐུ་ཞབས་རྣམ་པ་ཚོའི་གི་ལས་རིམ་ནང་དེ་འདྲས་ཡོད་ཅིག་ང་ཚོས་སྤྱིར་བཏང་ལས་རིམ་འདི་ཁ་ཤས་ཁ་ཤས་ས་གནས་ཁ་ཤས་ཁ་ཤས་དེ་འདྲ་ཡོད་ཟེར་གི་འདུག་ད་ལྟའི་ཆ་ལ་ང་ཚོས་དམིགས་བསལ་གྱི་དེ་འདྲའི་ཚོགས་པ་དེ་འདྲའི་ད་དམིགས་བསལ་མེད། མེད་ན་ང་ཚོས་ཁོང་གི་ཡང་སྡེ་ཚན་གཞན་པ་སྔོན་མ་ཕེབས་རྒྱུ་དེ་ཚོ་ཡང་སྔོན་མ་དེ་བཙོན་ཁང་ནང་ཚོ་དུ་མོ་ད་ཅིག་བསམ་བློ་བཏང་སྟངས་ནོར་འཁྲུལ་སྒང་ནས་སེམས་པ་མ་སྐྱིད་པ་དང་དེ་འདྲ་མང་པོ་ཡོང་དེ་ཚོ་ཡང་ཅིག་སེམས་གསོ་གི་མཚོན་པའི་འོ་དེ་འདྲའི་ད་ལྟ་ང་ཚོ་སྔོན་མ་གི་འཁྲབ་སྟོན་ཡོང་མཁན་ནང་ནས་ད་ལྟ་དགེ་བཤེས་ཚ་ཁང་འཕྲིན་ལས་ཟེར་མཁན་ཅིག་ཁོ་རང་གི་དེ་འདྲ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ད་ལྟའི་ང་ཚོ་ཡོད་ད་མཚམས་མཚམས་མ་དེ་འདྲའི་ཡང་དེ་འདྲའི་མཛད་རིམ་གྱི་ད་ས་གནས་ས་གནས་ཀྱི་མཛད་རིམ་སྒྲིག་མཁན་དེ་དེ་འདྲ་གི་མ་རེད། ཁོ་ཚོ་ཡང་སོ་སོ་གི་ཅིག་ཁོ་ཚོ་ད་ག་རེ་བྱས་ན་ཕན་གི་འདུག་ག་རེ་བྱས་ན་ཡང་ཡང་ཨ་ནི་དེ་འདྲའི་གི་ཁོ་ཚོ་བསམ་བཏང་ནས་ད་མཛད་རིམ་འདྲ་མི་འདྲ་དེ་འདྲའི་ཕལ་ཆེར་མ་འོངས་ན་དེ་འདྲའི་ཕལ་ཆེར་ཡོད་ས་རེད་ལ། ལགས་ལགས། ད་ལྟ་དགེ་བཤེས་ལགས་ཀྱི་ཞལ་ནས་གསུངས་པ་ནང་བཞིན་བྱས་ད་ད་ལོ་ཕ་ནས་ཨ་མི་རི་ཀའི་ཁུལ་ལ་མང་མངའ་སྡེ་མང་པོ་ཞིག་ནང་སུ་འདུག་ཟེར་བྱས་ཨ་ནི་འདུག་སེ་ཕེབས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་ལ་ངས་བཀའ་འདྲི་ཞུ་ཡ་དེ་གི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་རེད། དེ་ཡིན་ན་ད་ལྟ་ཝ་ཤིང་ཏོན་རང་ལ་ཡ་ད་ལྟ་སྐུ་ཞབས་རྣམ་པ་ཚོས་ཀྱི་མཛད་འཆར་འདི་ད་སྤེལ་གནང་རྒྱུ་རེད། དེ་ག་དུས་རེད་ཅིག་སྤེལ་ཡ་འཆར་གཞི་ཡོད་ན། ད་ལྟའི་ཆ་ལ་དམིགས་བསལ་གྱི་མི་འདུག་ལ། ང་ཚོ་ད་དེ་རིང་ང་ཚོ་ཆུ་ཚོད་འདི་བ་ཉི་མ་གཅིག་གི་ནི་མཛད་རིམ་མེད་པ་བྱས་ཆུ་ཚོད་སྟོང་པ་བྱས། ཨ་ནི་ང་ཚོ་ད་ལྟ་འདི་ལ་ནི་གཅིག་བཀའ་མོལ་གནང་ཡ་གི་ནི་གོ་སྐབས་ཅིག་བྱུང་བ་ནི་དེ་གཙོ་བོ་བྱས་ནས་ང་ཚོ་འདི་གཅིག་དེ་རིང་ཉི་མ་གཅིག་མ་གཏོགས་ཆུ་ཚོད་མེད་ལ། ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ད་ལྟ་སྤྱི་ཟླ་6་པ་བར་དུ་མི་འདུག་ད་ལྟ་ང་ཚོ་མཛད་རིམ་སྤྱི་ཟླ་6་པ་བར་དུ་གི་མཛད་རིམ་ད་འདི་རྒྱལ་ས་ཝ་ཤིང་ཏོན་རང་ལ་མི་འདུག་གཅིག་བྱས་ན་དེ་རྗེས་མ་ཡང་དེ་གི་གཞུག་གུ་གི་ད་ང་ཚོ་འདི་བ་ད་ལྟ་ཧ་ལམ་ལོ་གཅིག་བསྡད་དགོས་རེད། ཨོ་ལགས་ལགས་སོ། ང་ཚོ་དེའི་རིང་གང་ལ་ཕལ་ཆེར་ཡོད་ཁྱེར་དྲན་གྱི་འདུག་ཡོད་ན་ང་ཚོ་ཡང་ཏན་ཏན་ཡང་འདི་བྱེད་ཀྱི་ཡིན་ལ། རྣམ་པ་ཚོས་བོད་ནང་ཨུ་རུ་སུ་གི་ད་ཅིག་གི་སྤྱི་མཐུན་རྒྱལ་ཁབ་ཁོངས་གཏོགས་མ་ཡིན་པའི་ད་ཅིག་གི་ཤར་ཕྱོགས་ཁུལ་གྱི་ད་ནང་པ་མང་པོ་ཡོད་པའི་ས་ཁུལ་ལ་ཡ་ཐུག་ཚེ་རེ་ཡང་དེ་འདྲའི་གཟིགས་སྐོར་ནང་ཕེབས་པ་དེ་འདྲའི་གནང་ཤག་ད་ཨུ་རུ་སུའི་ཁུལ་ལ་ཡ་ཅིག་ཆིབས་བསྒྱུར་གནང་པ་དེ་འདྲའི་དང་ཡང་ཅིག་ཨ་མི་རི་ཀ་དང་ཅིག་ཡོ་རོབ་ཁུལ་ཕེབས་པ་དེའི་བར་ལ་ཡ་ད་ཅིག་གི་ད་མི་མང་ལ་ཕར་ཅིག་གི་ཕར་ཆོས་ཕྱོགས་ཀྱི་བར་ན་ཅིག་བར་ན་ཅིག་བྱ་ཕྱོགས་བར་ན་བྱ་བ་སྤེལ་ཕྱོགས་ཐོག་ལ་ཡ་ཅིག་སྐུ་ངལ་རབ་དང་ཅིག་ཡང་ཅིག་གི་བཟང་ང་དང་མི་བཟང་གི་ཅིག་སྐུ་ངལ་རབ་དེ་འདྲ་དང་དེ་འདྲ་ག་རེ་འཕྲད་ཡོད་ན། ལགས་སོ་ལགས། ད་སྤྱིར་བཏང་ང་ཚོས་ད་འཁྲབ་སྟོན་ག་ས་ག་སྒོ་མང་གྲྭ་ཚང་ངོས་ནས་འཁྲབ་སྟོན་དེ་འདྲ་ཕེབས་དགོས་པ་རེད་ལ། ཨ་ནི་ད་ཨུ་རུ་སུའི་ངོ་ཞོག་དེ་འདྲའི་ལོ་རེ་རེ་ཧ་ལམ་ཚོགས་པ་རེ་རེ་ཟུང་ཕེབས་དགོས་པ་རེད་གྲྭ་ཚང་ངོས་ནས། ད་སོག་ཡུལ་ལ་འགྲོ་དགོས་ཡོད་རེད། ཕེབས་དགོས་ཡོད་རེད། ཡིན་པ་ན་ད་ཨུ་རུ་སུ་དང་སོག་ཡུལ་དེ་ཚོ་དེ་ཚོ་ལས་སླ་འདྲ་འདུག་གང་ཡིན་ཟེར་ན་ཁོ་ཚོ་ངོས་ནས་ཆོས་དད་ཆེན་པོ་འདུག་ང་ཚོ་བོད་པའི་གནས་སྟངས་ཆ་ཚང་ཧ་གོ་བ་བྱས། ད་སོག་ཡུལ་མཚོན་པ་ཡང་ལེན་ན་ད་བརྒྱ་ཆ་གི་100་ནས་100་ཕལ་ཆེར་ནང་པ་འདྲ་བོ་རེད་ཟེར་ན་མ་ཆོག་མི་འདུག་དེའི་ནང་ལོགས་ནས་ད་ང་ཚོའི་སྒོ་མང་གྲྭ་ཚང་གི་ད་སྔོན་མ་ནས་འབྲེལ་བ་ཡོད་ཁོངས་གཏོགས་རྐྱང་རྐྱང་རེད་བ་ལ། ནི་ད་ལྟའི་ཆ་ལ་ང་ཚོ་སོག་ཡུལ་ལ་མངའ་སྡེ་21་ཟིན་ཅིག་ཡོད་པ་ཟེར་གི་འདུག་ཏན་ཏན་ད་ངས་དྲན་མ་སོང་། ད་ནི་དེའི་ནང་ལོགས་ནས་མངའ་སྡེ་17་ཟིག་གི་ང་ཚོ་མི་སྣ་དེ་འདྲ་ཡོད་པ་བྱས། མ་ཟད་དེ་དགེ་བཤེས་ལྷ་རམས་པ་དེ་ཚོ་ཐོན་པ་བྱས། དགེ་བཤེས་ལྷ་རམས་པ་ཨང་དང་པོ། ད་ལོའི་དགེ་བཤེས་ལྷ་རམས་པ་ཨང་དང་པོ་དེ་ད་2017་ཟེར་བ་ད་ལོ་ཨང་དང་པོ་དེ་རྒན་རྗེ་བཙུན་རྡོ་རྗེ་ཟེར་བ་དེ་གདན་ས་ཚུན་གྱི་ཁོ་རང་ཆགས་བསྡད་རེད། སོག་ཡུལ་ནས་ཕེབས་པ་དེ་འདྲས། དེ་ཚོ་རྣམ་པའི་གི་ནི་ང་ཚོ་འབྲེལ་བ་ལ་བརྟེན་ནས་ཏོག་ཙམ་ལས་སླ་འདུག་ཁོ་ཚོས་ད་ཡིན་པ་ཡིན་ན་དེ་ཚོ་གཙོ་ཆེ་བ་ང་ཚོ་ད་ཅིག་ང་ཚོ་སྒོ་མང་གྲྭ་ཚང་གི་ད་ཡིག་ཆའི་གི་སྔོན་མ་དེ་གི་ད་རྒྱུན་འདྲ་བོ་ཟེར་དགོས་རེད། དེ་གི་ཡན་ལག་གི་དགོན་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ད་ཅིག་དཔེ་ཆ་ཁྲིད་ཀྱི་འགྲོ་བ་དང་དེ་ཚོ་ཅིག་ང་བོད་ཀྱི་སྔོན་མ་གི་ད་ཅིག་སྲོལ་རྒྱུན་རྙིང་པ་དེ་ཚོ་ཡར་དར་སྤེལ་འདྲ་བོ་བཏང་ཡ་རེད། དེ་འདྲ་རེད། དེ་གཙོ་ཆེ་བ་དེ་དེ་འདྲ་རེད་མ་གཏོགས་ནི་དཔལ་འབྱོར་གྱི་དེ་འདྲའི་ཚོད་འདྲ་ཞེ་དྲག་འདི་ཡོད་མ་རེད་ལ། ཨ་ནི་དཔེར་ན་ཅིག་ཨུ་རུ་སུ་དང་སོག་པོ་ཁུལ་ལ་ཡང་བརྩེ་བའི་ཅིག་ང་ཚོ་རིག་གཞུང་དང་ཐོག་ནས་དཔེར་ན་ཉེ་པོ་ཡོད་རེད། དེ་ཡིན་ནའི་སྐད་ཡིག་ཅིག་ཡོད་རེད། དེ་ཏོག་ཙམ་ད་མ་འདྲ་བ་ཡིན་པའི་ཆ་ནས་ད་ཡང་ཅིག་དེ་འདྲའི་གི་དཔེར་ན་གསུང་ཆོས་གནང་པའི་སྐབས་ལ་ཡང་ནུབ་ཕྱོགས་པའི་ནང་པ་དེ་ཚོས་ཀྱིས་དཔེར་ན་ཁོ་ཚོས་དབུ་ཅན་ཀློག་གི་འདུག་བ། མང་ཆེ་དབུ་ཅན་ཐོག་ཀློག་བྱས་འདུག་ཤེས་ཀྱི་ཡོད་རེད། སྐད་དེ་ཤེས་ཀྱི་ཡོད་མ་རེད། དབུ་ཅན་དེ་ཀློག་ཤེས་ཀྱི་ཡོད་རེད། ཡིན་ནའི་ཤར་ཕྱོགས་ཁུལ་དེ་ཚོ་ཕེབས་པའི་སྐབས་ལ་ཡང་ཅིག་གི་དཔེར་ན་ད་ག་ཕར་ནང་ཆོས་དཔེར་ན་དར་སྤེལ་ཡིན་ན་ད་གསུང་ཆོས་གནང་པའི་སྐབས་ལ་ཡང་ད་ས་ཁུལ་གྱི་མི་མང་ཚོས་གོ་བདེ་ཡག་གི་ཆེད་དུ་ད་ཡང་སྐུ་ངལ་རུ་ཅིག་འཕྲད་ཀྱི་མ་རེད། སྐད་ཡིག་ཐོག་ནས། དེ་ནས་འཕྲད་ཀྱི་འདུག་ལ། ཕལ་ཆེར་ད་ར་ཤི་ཡ་དང་དེ་ཚོ་ག་རེ་ཟ་ཨུ་རུ་སུ་དེ་འདྲས་འགྲོ་བ་ཡིན་ན་ང་ཚོ་གྲྭ་ཚང་གི་ད་སྐད་སྒྱུར་མང་པོ་ཡོད་རེད། ཁོ་ཚོ་ང་ཚོ་གྲྭ་ཚང་ཆོས་ཚོགས་ཡོད་རེད། ཆོས་ཚོགས་ད་ན་ཏ་ཤ་ཟེར་ཨ་ཅག་ཅིག་ལོ་སྔོན་མ་ནས་ཁོ་ཚོ་ལོ་མང་པོ་རིང་ལ་ད་ཁོ་ཆོས་ཚོགས་གཙོ་བོ་བྱས། ཁོ་རང་གི་ཚོགས་གཙོ་བྱས། མོ་རང་གི་ཨ་ནི་ཚོགས་གཙོ་གནང་བྱས་མོ་རང་གི་ད་སྐད་སྒྱུར་དང་ཆ་ཚང་དཀའ་ངལ་ཆེ་ག་མི་འདུག་ལ། ད་ང་ཚོའི་བོད་པའི་གང་ཆ་བཞག་ན་ཁོ་ཚོ་ད་ང་ཚོའི་ཐོ་ཁོངས་ཀྱི་གྲྭ་དགེ་འདུན་མང་པོ་ཞིག་ཡོད་རེད། ཚོགས་ཡིག་ལ་ད་ག་ན་གང་ཡང་འཕྲད་ཀྱི་མི་འདུག་ད་འདི་བ་འདྲ་ཟེར། ད་ནུབ་ཕྱོགས་དང་ཨ་རིར་ཕེབས་པ་ཡིན་ན་ལྷག་པར་དུ་ང་ཚོའི་ང་ལྟ་བུ་མཚོན་པ་ཡིན་ན་འདི་བ་ན་དེ་ཐོག་ནས་དེ་དཀའ་ངལ་འཕྲད་ཀྱི་འདུག་ལ། ལགས་ལགས་སོ། དགེ་བཤེས་ལགས་ད་ངས་བཀའ་འདྲི་མཐའ་མ་ཞུ་ཡ་དེ་ཡིན། རྣམ་པ་ཚོས་ད་བར་ན་ད་ལོ་སྐབས་སུ་བབ་པ་ལ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་ལ་འདུག་སེ་གཟིགས་སྐོར་གནང་ཡོད་རེད། འདས་པའི་ད་ཅིག་གི་ད་སྒོ་མང་གྲྭ་ཚང་ངོས་ནས་ད་བར་ན་གཟིགས་སྐོར་དེའི་གྲས་ཀྱི་མང་པོ་ཅིག་གོ་སྒྲིག་ཞུས་པ་སོང་ཙང་ད་ཕར་རྒྱང་བར་ན་ཐག་རིང་ལ་གཟིགས་པ་ཡིན་ན་འདྲ། ཕུགས་ཀྱི་ཅིག་གི་ད་དགོངས་པ་རེ་བཞེས་པ་ཡིན་ན་ད་ད་ལྟ་བར་དུ་གནང་པ་དེ་དགེ་བཤེས་ལགས་ཀྱི་དགོངས་པ་ལ་ཡང་དངོས་གནས་ལམ་ལྷོང་བྱུང་སོང་བསམ་པ་ཞིག་ཡོང་གི་ཡོད་མེད་ན། འདི་མ་བྱུང་བས་ན་མ་འོངས་པ་དེ་འདྲས་ཅིག་གནང་དགོས་འདུག་བསམ་པའི་ཐུགས་ལ་དགོངས་འཆར་ག་རེ་ཡོད་ན། ལགས་ལགས། དེ་ད་དཔེ་ལམ་ལྷོང་ཡག་པོ་བྱུང་དགོས་རེད། ད་སྔོན་མ་ནས་ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་མཁན་གྲྭ་གི་ནང་ང་ཚོ་ཆོས་ཚོགས། སྤྱིར་བཏང་ང་ཚོ་ཆོས་ཚོགས་དེ་2001་དེ་བ་ཚུགས་རྒྱུ་རེད། མཁན་གྲྭ་གི་ནང་ཆོས་ཚོགས་ཚུགས་བྱས་ནས་དགེ་བཤེས་སངས་རྒྱས་ཁོ་རང་ཡང་དང་པོ་ཡར་དེ་ཆོས་ཚོགས་སྟངས་འཛིན་གནང་གི་ཕེབས། དེའི་གཞུག་གུ་ལ་2010་ལ་ནི་དགེ་བཤེས་ལྷ་རམས་པ་དགེ་བཤེས་རབ་རྒྱས་ཕེབས་པ་བྱས། ཨ་ནི་2013་ནང་ལོགས་ལ་ནི་སྐྱབས་མགོན་རིན་པོ་ཆེ་ཕར་གདན་འདྲེན་ཞུས། ཨ་ནི་ལོ་ཝེལ་ས་གནས་ཀྱི་ད་མི་མང་དང་ཆ་ཚང་ལ་ཨ་ནི་གསུང་ཆོས་ཞུ་ཡ་དང་ཨ་ནི་བཀའ་མོལ་གནང་བ་དེ་འདྲའི་གི་ཨ་ནི་གོ་སྐབས་ཡག་པོ་བྱུང་། ཨ་ནི་དེ་ཚོ་ཡང་ཧ་ཅང་གི་ཡང་དེ་གི་ཅིག་གི་གཟི་བརྗིད་ཆེན་པོ་འདྲ་ལོ་རྒྱུས་ནང་གི་དེ་འདྲ་ཅིག་དྲན་གྱི་འདུག་དེ་ཆ་ཚང་ད་འཁྲབ་སྟོན་གྱི་དེ་གི་འདི་འདྲ་བོ་རེད་བ་ལ། ང་ཚོའི་སྒྲ་སྟོན་ནང་འགན་ག་རེ་ཟ་ཕྱག་ལས་གནང་མཁན་གྱི་ད་ཕ་གི་གི་ཆོས་ཚོགས་དེ་ཚོ་ཡ་དེ་བྱས། ཨ་ནི་མ་ཟད་ད་ཅིག་ས་གནས་ཀྱི་ག་རེ་ཟ་གྲོང་ཁྱེར་སྤྱི་ཁྱབ་པ་དེ་ཚོ་ཡང་ཁོ་ཚོ་ཡ་གྲྭ་ཚང་དང་ཆོས་ཚོགས་དང་ཧ་ཅང་གི་འབྲེལ་བ་དམ་པོ་འདུག་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་སྔོན་ལ་ཡ། ང་ཚོ་རྒྱ་གར་མ་ཡོང་གོང་ཟླ་བ་གཉིས་སྔོན་ལ་ཁོ་ཚོ་ཡང་ཅིག་ས་གནས་དེ་སྙིང་རྗེ་ཚོགས་སྙིང་རྗེ་གྲོང་ཁྱེར་ཟེར་ཁོ་ཚོ་ས་གནས་དེ་འདྲ་སྙིང་རྗེ་གྲོང་ཁྱེར། སྙིང་རྗེ་གྲོང་ཁྱེར། ཨ་རིའི་ནང་སོགས་དེ་འདྲའི་གྲོང་ཁྱེར་ཁ་ཤས་ཤིག་འདུག་དེ་ཚོ་གི་མི་སྣ་དེ་ཚོ་ཡ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཡ་མཇལ་ཁ་ཞུས་བྱས་ཨ་ནི་མ་འོངས་པའི་གི་ད་ཅིག་གནང་སྟངས་འདྲ་བོ་ག་རེ་ག་རེ་འདུག་ལྷག་པར་དུ་ཅིག་ད་འཁྲབ་སྟོན་གྱི་ཚོགས་པ་རིགས་དེ་ག་འདྲ་ག་འདྲ་བྱས་ནས་ནི་གོ་སྒྲིག་གནང་གི་ཡིན། ཨ་ནི་མ་འོངས་པ་ལ་ག་རེ་ག་རེ་འགྱུར་ཨ་ནི་སྔོན་མ་སྔོན་མ་དེ་ཚོ་ཡག་པོ་བྱུང་ཤག་ཟེར་ནི་ཁོ་ཚོས་དེ་འདྲ་བྱས། མ་ཟད་ད་ང་ཚོ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་2010་གི་གཞུག་གུ་ནས་ཡ་ད་ཧ་ལམ་ད་ལོ་རེ་རེ་ལ་རེ་རེ་རེ་ཡོང་ཐུབ་ཡོད་རེད། ང་ཚོ་བ་དེ་ག་ས་གང་ལ་དཔེ་ཅིག་གི་སློབ་གྲྭ་ཁག་དང་དེ་ཚོ་ཀྱང་བོད་དོན་ཁྱབ་བསྒྲགས་ཡིན་ན་འདྲ། ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་དེ་ཚོ་བོད་པའི་ད་འཐབ་རྩོད་ཀྱི་གནས་སྟངས་ཆ་ཚང་དཔེ་གང་ཐུབ་ཐུབ་ཁྱབ་བསྒྲགས་བྱེད་ཐུབ་ཀྱི་འདུག་ཡ། སྔོན་མ་ཡིན་ན་མང་པོ་ཁྱབ་བསྒྲགས་བྱས་ཡོད་རེད་ལ། ད་རེས་ཡིན་ན་ང་ཚོ་ཡ་དཔེ་ཤུགས་ཆེན་པོ་ཁྱབ་བསྒྲགས་བྱེད་ཀྱི་ཡོད། བྱེད་ཐུབ་སོང་དེ་ཅིག་ཡང་ཅིག་གྲུབ་འབྲས་རོ་ཆེན་པོ་རོ་དེ་འདྲས་བསམ་གྱི་འདུག་ཨ་ནི་ཞོར་ལ་ཡང་ཅིག་གྲྭ་ཚང་གི་ཡང་དགེ་འདུན་མང་གི་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་འཚོ་བའི་མཐུན་རྐྱེན་དང་དེ་ཚོ་ལ་དེ་གང་ལ་གང་འཚམ་གྱི་ཨ་ནི་ཕན་ཐོགས་དེ་འདུག་ལ། ལགས་སོ། དགེ་བཤེས་ལགས་དེ་འདྲ་ཟེར་ཙང་དེ་རིང་དགེ་བཤེས་ལགས་ཀྱི་ངོས་ནས་ཅིག་དུས་ཚོད་མང་པོ་ཞིག་གསོལ་རས་གནང་བྱས་རྩ་བའི་མཛད་བྲེལ་ཞུ་འདུག་སྟེ་དེ་ཆིབས་བསྒྱུར་གནང་བ་དེ་ལ་ཡ་ཨ་ནི་ཅིག་གི་ཆིབས་བསྒྱུར་གནང་ཨ་ནི་ཅིག་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་དེ་གལ་མི་འདུག་ང་ཚོ་སྤྱིར་བཏང་སོ་སོའི་གོ་སྐབས་རེད། ད་ཨ་ནི་འདི་ང་ཚོ་ད་ལས་འགན་འདྲ་བོ་ད་འདི་ཨ་ནི་འཁྲབ་སྟོན་གྱི་ལས་འགན་འདྲ་བོ་ལ་ཚུགས་ད་ཚོད་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།